ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་གཞིས་བྱེས་གཉིས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ལྷན་རྒྱས་ལ་འཚམས་འདྲི་ཞུ་རྒྱུ་དང་། དེ་རིང་བོད་རྒྱལ་ལོ་2150་བོད་ཟླ་7་པའི་ཚེས་16་དང་སྤྱི་ལོ་2023་ལོའི་སྤྱི་ཟླ་9་པའི་ཚེས་1་རེས་གཟའ་པ་སངས་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་གུས་མོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ། བོད་མིའི་སྒྲིག་འཛུགས་ཀྱི་རོགས་ཚོགས་ཚོགས་ཆེན་དབུ་འཛུགས་གནང་ཡོད་པའི་སྐོར་དང་། ཨུ་རུ་སུའི་དམག་དཔུང་ལ་སྟོབས་ཤུགས་ག་ཚོད་ཡོད་མེད་སྐོར་འབྲེལ་ཡོད་ཆེད་མཁས་པ་ཚོས་དབྱེ་ཞིབ་བྱས་ཡོད་པའི་སྐོར་དང་། གྷི་རིས་དང་ཏུར་ཀིའི་འགོ་ཁྲིད་གཉིས་ཀྱིས་ཕན་ཚུན་འབྲེལ་ལམ་བཟང་དུ་གཏོང་རྒྱུ་ཐད་འབད་བརྩོན་བྱེད་བཞིན་ཡོད་ཀྱང་། ལོ་རྒྱུས་ཐོག་གི་དཀའ་ངལ་སོགས་སེལ་རྒྱུ་ཁག་པོ་ཡིན་པ་སོགས་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད་པས་རིམ་པས་གསན་གཟིགས་གནང་རོགས། བོད་མིའི་སྒྲིག་འཛུགས་ཀྱི་རོགས་ཚོགས་ཚོགས་ཆེན་དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ལྷན་ཚོགས་ཐོག་ཁ་སང་ཚེས་31་ཉིན་ལ་གངས་སྐྱིད་གསོལ་ཐབ་ཚོགས་ཁང་དུ་དབུ་འཛུགས་གནང་ཡོད་པའི་སྐོར། འདི་ག་ཨ་རིའི་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ནས་ངོ་སྤྲོད་གནང་གི་རེད། Mapping our finance. བོད་མིའི་སྒྲིག་འཛུགས་ཀྱི་རོགས་ཚོགས་ཚོགས་ཆེན་དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ལྷན་ཚོགས་ཐོག་འདི་ཚེས་31་ཉིན་གངས་སྐྱིད་གསོལ་ཐབ་ཚོགས་ཁང་དུ་དབུ་འཛུགས་གནང་སོང་ལ། ད་ལྟའི་ཆར་བཀའ་ཤག་གི་ངོས་ནས་ད་རེས་ཀྱི་ཚོགས་ཆེན་དེ་ལྟར་འཚོགས་དགོས་དོན་གྱི་སྐོར་ལ། བཀའ་ཤག་གི་ངོས་ནས་རོགས་ཚོགས་སོ་སོ་སོ་གི་དམིགས་ཡུལ་ག་རེ་རེད་འདུག་རོགས་ཚོགས་སོ་སོ་སོ་གི་དགོས་པ་དང་དམིགས་ཡུལ་བྱས། དེའི་སྒང་ལ་རོགས་ཚོགས་སོ་སོ་གི་ནུས་པ་ག་ཚོད་རེད་འདུག་ཨ་ནི་ཁོ་རང་ཚོ་གི་དམིགས་ཡུལ་འདི་ག་དེ་ཡང་ང་ཚོའི་དགོས་མཁོ་ལ་དཔག་པའི་གི་འགྱུར་བ་བཏང་ཐུབ་ཡ་ཡོད་རེད་ཡོད་མ་རེད། འོ་འདི་ཚོ་ཚང་མ་ཧ་གོ་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ང་ཚོ་སྔོན་རྩིས་བཟོས་པའི་སྐབས་ལ་ཡིན་ནའི་རོགས་ཚོགས་འདི་ལ་ཞུས་པ་ཡིན་ན་ཁོ་རང་འདི་འདི་བྱེད་ཐུབ་ཀྱི་རེད་ཟེར། འདི་ཚོ་ཧ་གོ་བ་ཡིན་ན་ང་ཚོ་འཆར་གཞི་སྒྲིག་ཡ་ལ་ཁྱད་པར་ཞེ་པོ་བྱུང་གི་རེད། བོད་མིའི་སྒྲིག་འཛུགས་ཀྱི་རོགས་ཚོགས་ཚོགས་ཆེན་ཐེངས་དང་པོ་དེ་བཞིན་ཕྱི་ལོ་2005་ལོར་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་སློབ་དཔོན་ཟམ་གདོང་རིན་པོ་ཆེ་དབུ་བཞུགས་ཐོག་བོད་དོན་ཐོག་ཏུ་རོགས་སྐྱོར་གྱི་ནུས་པ་གོང་མཐོར་གཏོང་རྒྱུའི་ཆེད་ཐའི་ལེན་ཌི་གི་རྒྱལ་ས་བེང་ཀོག་ཏུ་ཚོགས་གནང་ཡོད་པ་རེད་འདུག་ལ། ད་ལྟ་འཚོགས་བཞིན་པའི་རོགས་ཚོགས་ཚོགས་ཆེན་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་དམིགས་ཡུལ་དང་ལས་གཞི། རོགས་དངུལ་ཐད་དཀའ་ངལ་གཙོ་བོ་ག་རེ་འཕྲད་བཞིན་ཡོད་པ་སོགས་རོགས་ཚོགས་ཁག་དང་ལྷན་དུ་གོ་བསྡུར་གནང་རྒྱུ་ཡིན་པའི་ཐད་ལ། ད་ང་ཚོའི་དམིགས་ཡུལ་དེ་འདི་རེད། ད་ལོ་ལྔ་ལྔ་ལ་འཛིན་སྐྱོང་གསར་པ་རེ་རེ་སླེབས་དུས་སྐབས་ལ་ཚོགས་འདུ་དེ་འདྲ་རེ་རེ་ཚོགས་ཐུབ་པ་ཡིན་ན། འཛིན་སྐྱོང་གསར་པ་རེ་རེ་སླེབས་དུས་སྐབས་ལ་ལས་གཞི་གསར་པ་མང་པོ་ཞིག་སླེབས་ཀྱི་རེད་བ། ཁོ་རང་ཚོ་གི་སྲིད་བྱུས་མང་པོ་ཞིག་སླེབས་ཀྱི་རེད་བ། འདི་ཚང་མ་ང་ཚོས་ཕར་རོགས་ཚོགས་ལ་ཅིག་འགྲེལ་བཤད་ཞིག་རྒྱག་ཐུབ་ན། འདི་ནས་ཞིག་རོགས་ཚོགས་ཀྱི་རྒྱབ་སྐྱོར་ག་ཚོད་རག་གི་འདུག་མི་འདུག་རོགས་དངུལ་ག་ཚོད་རག་གི་འདུག་མི་འདུག་ད་སྐུ་ངོ་སྲིད་སྐྱོང་ད་ཅི་གསུངས་པ་ནང་བཞིན་རེད། 90%་ང་ཚོའི་རོགས་དངུལ་ལ་རེད། ད་བསྡད་ཡོད་རེད་བ། 90%་རོགས་དངུལ་ལ་བསྡད་ཡོད་དུས་སྐབས་ལ་90%་དེ་ག་ནས་སླེབས་ཡོད་ན། ད་རོགས་དངུལ་རོགས་ཚོགས་འདུ་འཛི་ས་ནས་སླེབས་ཡོད་རེད་བ། དེ་འདྲ་ཡིན་དུས་ཚོགས་འདུ་འདི་དྲངས་ཏེ་བང་སང་གལ་ཆེན་པོ་ཆགས་ཀྱི་འདུག So the thing is, normally we did all online. དུས་རྒྱུན་ང་ཚོས་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཞུ་དུས་དྲ་ཐོག་ནས་ཞུས་པ་མ་གཏོགས་གང་ཟག་དང་གང་ཟག་མཇལ་ནས་བཀའ་མོལ་ཞུ་ཡ་དཀོན་པོ་རེད། གནད་དོན་ག་རེ་ཡིན་ན་ཡང་ཕན་ཚུན་དངོས་སུ་རྒྱུས་ལོན་དང་བརྗེ་རེས་བྱེད་རྒྱུ་བྱུང་ན། གནད་དོན་ཐག་གཅོད་བྱེད་ཡ་དང་མུ་མཐུད་མདུན་སྐྱོད་བྱེད་ཡ་ལ་ད་རེས་ཀྱི་ཚོགས་ཆེན་འདི་ནང་བཞིན་གྱི་ཕན་ཐོགས་ཆེན་པོ་ཞེ་དྲག་འདུག་ལ། ང་རང་ཡིན་ན་ཡང་ད་རེས་མཉམ་ཞུགས་བྱེད་རྒྱུ་བྱུང་བ་དགའ་པོ་ཞེ་དྲག་བྱུང་། ཡང་འདི་དང་ཕྱོགས་མཚུངས། ཅིག་སྒྲིག་འཛུགས་ངོས་ནས་ད་ང་ཚོ་ད་སྦྱིན་བདག་ཟེར་ན་མི་འདུག་ཚོགས་པ་ཁག་དེ་ཚོ་ཨ་ནི་ཅིག་བོད་པའི་གི་ད་ད་ལྟ་བོད་པ་ཚོ་ད་སྡེ་བ་ལ་ཡོད་པའི་བོད་པ་ཚོ་ལ་རོགས་རམ་ག་འདྲས་སེ་ཅིག་ཡག་ཤོས་རེད་དམ་ཟེར་ན་ག་འདྲས་སེ་བྱེད་དགོས་ཀྱི་ཡོད་མེད་སྐོར་ལ་ཡ་ད་དེ་ནས་འདུག་ཟེར་ནས་འདི་ཐོག་ཚོགས་འདུ་རུ་ཆགས་བསྡད་ཡོད་འདུག་ད་ད་དེ་ང་ཚོ་ད་སྦྱོང་བརྡར་དང་མ་སོང་སློབ་སྦྱོང་ཟེར་ན་མ་སོང་སྦྱང་ང་ལེན་ཡིན་ཞུ་ཡ་ཡིན། ད་ག་འདྲས་ག་འདྲས་བྱེད་དགོས་འདུག་ཞུ་ཡ་ཡང་། གཞི་རྩའི་ད་རེས་འཚོགས་བཞིན་པའི་རོགས་ཚོགས་ཚོགས་ཆེན་ནང་ཨ་རིའི་རོགས་ཚོགས་གཙོས་པའི་རོགས་ཚོགས་ཁག་20་ལྷག་དང་རྒྱལ་ཁབ་མི་འདྲ་བ་10་ལྷག་ནས་ཚོགས་བཅར་བ་30་བརྒལ་བས་མཉམ་ཞུགས་གནང་ཡོད་པ་མ་ཟད། རོགས་ཚོགས་རྣམས་ཀྱིས་བོད་མིའི་སྤྱི་ཚོགས་ནང་རོགས་སྐྱོར་བྱེད་དགོས་པའི་རྩ་བའི་དམིགས་ཡུལ་ངོ་སྤྲོད་དང་། བོད་མིའི་སྤྱི་ཚོགས་བདེ་དོན་གྱི་ཆེད་དུ་གཏོང་འཆར་གྱི་རོགས་དངུལ། དངུལ་འབོར་དང་ག་སྒྱུར། མ་འོངས་པའི་བོད་མིའི་སྤྱི་ཚོགས་ལ་དམིགས་པའི་འཆར་གཞི། དེ་བཞིན་ཚོགས་བཅར་བ་རྣམས་ཚོགས་ཆུང་དུ་ཆ་བགོས་ཀྱིས་བོད་མིའི་སྒྲིག་འཛུགས་ཀྱིས་གདོང་ལེན་བྱེད་དགོས་པའི་གནས་སྟངས་དང་གོ་སྐབས་ཐད་ཉིན་གྲངས་གཉིས་རིང་གོ་བསྡུར་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན། ཨུ་རུ་སུའི་དམག་དཔུང་ནི་འཛམ་གླིང་ཐོག་ལ་དམག་ཤུགས་ཆེ་ཤོས་ཨང་ལྔ་པ་ཡིན་པ་གྲགས་ཀྱི་ཡོད་ཀྱང་། ལོ་གཅིག་དང་ཕྱེད་ཀ་ཙམ་གྱི་གོང་ལ་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་གྱིས་ཡུ་ཁུ་རེན་ལ་བཙན་འཛུལ་བྱེད་པའི་དམིགས་ཡུལ་དེ་དུས་ད་ལྟ་ད་དུང་འགྲུབ་ཐུབ་མེད་པས། དོན་དམ་ལ་ཨུ་རུ་སུའི་དམག་དཔུང་ལ་སྟོབས་ཤུགས་ག་ཚོད་ཡོད་མེད་སྐོར་འབྲེལ་ཡོད་ཆེད་མཁས་པ་ཚོས་དབྱེ་ཞིབ་བྱས་པ་ཞིག་ཕྱོགས་སྒྲིག་ཞུས་ཡོད། 2022་ལོའི་སྤྱི་ཟླ་2་པར་ཨུ་རུ་སུས་ཡུ་ཁུ་རེན་ལ་དམག་གི་བཙན་འཛུལ་བྱེད་འགོ་ཚུགས་དུས། སྲིད་འཛིན་ཕུ་ཏིན་གྱིས་ཉིན་གསུམ་གྱི་ནང་ཚུད་དུ་ཡུ་ཁུ་རེན་གྱི་རྒྱལ་ས་ཀིའི་ཧྥུ་བཙན་བཟུང་བྱ་རྒྱུ་ཡི་དམ་བཅའ་བཞག་ཡོད་ཀྱང་། བཙན་འཛུལ་བྱས་ནས་ད་བར་ཟླ་བ་18་ཙམ་ཞིག་ཕྱིན་ཡོད་ཀྱང་། ཕུ་ཏིན་གྱི་དམིགས་ཡུལ་འགྲུབ་ཐུབ་མེད་པ་མ་ཟད། ཨུ་རུ་སུའི་དམག་འཁྲུག་ཐད་ལ་ཨ་སྒོར་ཐེར་འབུམ་60་ལྷག་ཙམ་གྱི་འགྲོ་སོང་བཏང་ཚར་ཡོད་པ་རེད། ནུབ་རྒྱ་མཚོ་ཆེན་མོ་ཡི་ལས་འཛིན་ལྷན་ཚོགས་ཀྱི་ཆེད་མཁས་པ་ཨི་རན་ཕོ་རི་ཤིན་སི་ཀི་ལགས་ནས་ཡུ་ཁུ་རེན་ལ་བཙན་འཛུལ་བྱས་པ་དེ་མ་གཞི་ཟེར་ན་དུས་ཡུན་ཐུང་ངུ་ཡི་འཐབ་འཛིང་ཞིག་ཡིན་ན་ཡང་། ད་ཆ་ཨུ་རུ་སུ་ལ་མཚོན་ན་འགོག་སྲུང་དམག་འཐབ་ཅིག་ཏུ་ཆགས་ཡོད་པ་རེད་ཅེས་གསུངས་འདུག། Everybody was looking at basically the ད་ལྟ་ཁོ་ཚོ་འགོག་སྲུང་བྱེད་དགོས་པ་ཞིག་ཆགས་པ་རེད། སྟབས་མ་ལེགས་པ་ཞིག་ལ་ཁོ་ཚོ་ལ་འགོག་སྲུང་བྱེད་ཕྱོགས་ཐད་ནས་གྲ་སྒྲིག་གི་དུས་ཚོད་འདང་ངེས་ཤིག་སྤྲད་པ་རེད། ཨུ་རུ་སུའི་དམག་དཔུང་དེ་འཛམ་གླིང་ཐོག་སྟོབས་ཤུགས་ཆེ་གྲས་ཤིག་ཆགས་ཐུབ་མེད་ཀྱང་། ཁོ་ཚོ་ལ་ཏན་ཏན་དམག་གི་སྟོབས་ཤུགས་ཆེན་པོ་ཞིག་ཡོད་པ་བདེན་པ་རེད། ད་ཆ་ཨུ་རུ་སུ་ལ་དམག་མི་ས་ཡ་གཅིག་ཙམ་ཅིག་ཡོད་པ་དང་། ཡུ་ཁུ་རེན་ནང་དུ་ཨུ་རུ་སུ་ལ་ཕམ་ཉེས་ཆེན་པོ་བྱུང་ཡོད་པའི་རྐྱེན་གྱིས། ཨུ་རུ་སུའི་དམག་མི་མང་པོ་བསྡུ་སྐོང་བྱས་ཡོད་ཀྱང་། ད་ཆ་དམག་དཔུང་མང་ཆེ་བ་ལ་འཐབ་འཛིང་སྐོར་ནས་གྲ་སྒྲིག་ལེགས་པོ་ཞིག་བྱེད་ཐུབ་མེད་པ་རེད་ཅེས་ཉམས་ཞིབ་པས་གསུངས་འདུག། Year and a half ago, they were on the offense. ཨུ་རུ་སུ་ལ་འཁྲབ་སྟེགས་འཁོར་ལོ་བཀོལ་སྤྱོད་བྱེད་པའི་ནུས་སྟོབས་ཆེན་པོ་ཡོད་རེད། ཡིན་ནའི་དོན་དངོས་ཐོག་ལ་གལ་སྲིད་དེ་ལ་མཉམ་ལས་ཀྱི་ནུས་པ་དང་། རྒྱབ་ལོགས་ཀྱི་མཁོ་སྒྲུབ་ལས་དོན་དེ་ཚོ་འཐུས་སྒོ་ཚང་བ་ཞིག་མེད་པའམ། ཡང་ན་མཁའ་དམག་གིས་རམ་འདེགས་བྱེད་མ་ཐུབ་པ་ཡིན་ན། དམག་གི་ནུས་སྟོབས་རང་བཞིན་གྱིས་མེད་པ་ཆགས་འགྲོ་གི་རེད། Fields, ཉམས་ཞིབ་པ་ཡན་བྷར་ཆིན་སི་ཀི་ལགས་ནས་དེ་སྔ་2008ལོའི་སྤྱི་ཟླ་8པར་ཇོར་ཇི་ཡ་ནང་དུ་ཟིང་འཁྲུག་བྱུང་དུས། ཨུ་རུ་སུའི་དམག་དཔུང་ལ་ནང་ཁུལ་གྱི་སྒྲིག་གཞི་དང་བཀོད་འདོམས་བྱེད་ཕྱོགས་སོགས་ལ་ཞན་ཆ་མང་པོ་ཞིག་ཡོད་པ་ཕྱི་རུ་མངོན་ཡོད་པ་རེད་ཅེས་གསུངས་འདུག། But it was, you know, a dismal performance. དེ་ནི་དཀའ་སྤྱད་ཐབས་སྡུག་གི་བྱེད་སྟངས་ཤིག་རེད། ཕུ་ཏིན་གྱིས་ཡོད་ཚད་ལ་འགྱུར་ལྡོག་བཏང་རྒྱུའི་ཁས་ལེན་བྱས་ཏེ། ལོ་10ནས་15རིང་ལ་དམག་དོན་དེང་རབས་ཅན་དུ་བསྒྱུར་བའི་འཆར་གཞི་སྒྲིག་འགོ་ཚུགས་ཡོད་པ་རེད། མོ་སི་ཁོ་ཡིས་ནུབ་ཕྱོགས་རྒྱལ་ཁབ་དག་ལ་ལད་མོ་བྱས་ནས། སོ་སོ་ཡི་དམག་དཔུང་དེ་བཞིན་དེང་རབས་ཅན་དང་སྒྲིག་ཁྲིམས་དམ་པོ་ཡོད་པའི་གན་རྒྱ་ལམ་ལུགས་ཅན་དུ་བསྒྱུར་འགོ་བརྩམས་ཡོད་པ་རེད། ཡིན་ནའི་ཆེད་མཁས་པ་ཤི་མི་ཐི་ཡིས་ཨུ་རུ་སུའི་དམག་མིའི་གྲངས་ཚད་དེ་སྤུས་ཚད་ལས་གལ་ཆེན་པོ་བརྩིས་ཐོག་དམག་དཔོན་ཚོ་ཡིས་ཆབ་སྲིད་པ་ཚོ་ལ་ངོ་དགའ་སྤྲེལ་ལད་བྱས་པ་མང་དྲགས་པ་སོགས་ཀྱི་རྐྱེན་ལས། ད་བར་དོན་ཕན་ལྡན་པའི་གྲུབ་འབྲས་ཐོན་ཐུབ་མེད་པ་རེད་ཅེས་བརྗོད་འདུག། It turned out there was just an immense amount of དེ་ལ་བརྟེན་ནས་མ་དངུལ་མང་ཆེ་བ་དེ་ཨུ་རུ་སུའི་དམག་དཔུང་ཡར་རྒྱས་གཏོང་བའི་བརྒྱུད་རིམ་ཁྲོད་དུ། དམག་དཔོན་དང་འགན་གཙང་ལེན་བྱེད་མཁན་གྱི་ཚོང་པ་ཚོའི་སྦ་ཁུག་ནང་དུ་ཕྱིན་པ་རེད། ཨ་རིའི་མཁའ་དམག་གི་དམག་དཔོན་ཟུར་པ་དང་2013ལོ་ནས་16ལོའི་བར་ནུབ་ཆིངས་སྒྲིག་འཛུགས་ཀྱི་ཆེས་མཐོའི་བཀོད་འདོམས་པ་ཟུར་པ་ཧྥེ་ལི་ཕི་བྷི་རི་ཌོབ་ལགས་ནས། དེང་སྐབས་ཨུ་རུ་སུ་ལ་ཡུ་ཁུ་རེན་ནང་དུ་མི་ཤུགས་མི་འདང་བའི་དཀའ་ངལ་འཕྲད་བཞིན་ཡོད་སྟབས། དམག་མིའི་གྲངས་འབོར་མང་དུ་བཏང་བ་ཙམ་གྱིས་ཕན་ཐོགས་བྱུང་ཁག་པོ་རེད་ཅེས་གསུངས་འདུག། If you think Russia is completely done, I think you're wrong. གལ་སྲིད་ཁྱོད་ཀྱིས་ད་ཨུ་རུ་སུའི་སྟོབས་ཤུགས་རྫོགས་ཚར་བ་རེད་བསམ་ན། དེ་ནི་ནོར་འཁྲུལ་རེད། ཁོ་ཚོ་ལ་ནུས་སྟོབས་གཞན་པ་ཡོད་རེད། ཡིན་ནའི་ཕུ་ཏིན་གྱིས་དམག་མི་བསྡུ་སྐོང་བྱས་ནས་དམིགས་ཡུལ་དེ་འགྲུབ་དགོས་ན། སྒེར་གྱི་ཆབ་སྲིད་ཀྱི་དབང་ཆ་དང་ནུས་པ་མཐོ་རུ་གཏང་དགོས་ཁེལ་གྱི་རེད། Some of the things that he might have to do. ཆེད་མཁས་པ་ཚོས་ཝ་ཀི་ནཱ་གླས་དམག་ཚོགས་པས་ཁོ་ཚོའི་འགོ་ཁྲིད་ཡེབ་གྷི་ནི་ཕུ་རོ་གོ་ཤིན་དེ་ཕུ་ཏིན་གྱི་ཇུས་ངན་ཐེབས་པའི་གནམ་གྲུ་བརྡབ་སྐྱོན་ཁྲོད་དུ་འདས་གྲོངས་སུ་ཕྱིན་པའི་དོན་རྐྱེན་སྐོར་ལ་བརྡ་ལན་ག་འདྲ་སློང་གི་ཡོད་མེད་ཐད་རེ་སྒུག་བྱེད་བཞིན་ཡོད་ཅེས་བརྗོད་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨན་ན་རའི་སི་ལགས་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། གྷི་རི་སི་དང་ཐུར་ཁེའི་འགོ་ཁྲིད་གཉིས་ལ་སོ་སོ་ཡི་རྒྱལ་ཁབ་ཀྱི་འོས་བསྡུའི་ཁྲོད་དུ་རྒྱལ་ཁ་ཆེན་པོ་ཐོབ་པའི་རྗེས་སུ། རྒྱལ་ཁབ་ཕྱོགས་གཉིས་བར་གྱི་འབྲེལ་ལམ་བཟང་དུ་གཏོང་རྒྱུར་འབད་བརྩོན་བྱེད་བཞིན་ཡོད་ཀྱང་། ལོ་རྒྱུས་ཐོག་གི་འགལ་ཟླ་དང་དཀའ་རྙོག་སེལ་རྒྱུ་ཁག་པོ་ཡིན་པའི་སྐོར། བསོད་ནམས་དབྱངས་འཛོམས་ལགས་ནས་སྙན་སྒྲོན་གནང་གི་རེད། གྷི་རི་སི་དང་ཐུར་ཁེ་རྒྱལ་ཁབ་གཉིས་ནི་ཁྱིམ་མཚེས་རྒྱལ་ཁབ་ཡིན་ཀྱང་ལོ་རྒྱུས་ཐོག་ནས་ཁ་གཏད་རྒྱལ་ཁབ་ཆགས་ཡོད་པ་དང་། གྷི་རི་སི་གི་ཕྱི་སྲིད་བློན་ཆེན་ཡོར་ཝོས་ཡེ་ར་པེ་ཊྲའི་ཊིས་དང་ཐུར་ཁེའི་ཕྱི་སྲིད་བློན་ཆེན་ཧ་ཀིམ་ཧྥི་ཏ་གཉིས་སྤྱི་ཟླ་9པའི་ཚེས་5ལ་མཇལ་འཕྲད་གནང་རྒྱུའི་འཆར་གཞི་བསྒྲིགས་ཡོད་པ་ནི། རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ཡག་ཏུ་གཏོང་ཆེད་འབད་བརྩོན་གསར་བ་ཞིག་ཆགས་རྒྱུ་ཡིན་འདུག། དབྱེ་ཞིབ་པས་གསལ་ན། གྷི་རི་སི་གི་སྲིད་བློན་ཁིར་ཡ་ཁོས་མི་ཚོ་ཊ་ཀིས་ལ་སྤྱི་ཟླ་6པའི་ནང་འོས་བསྡུའི་རྒྱལ་ཁ་ཆེན་པོ་ཐོབ་པར་བརྟེན། ཕུགས་རྒྱང་རིང་པོར་དམིགས་ནས་འབྲེལ་ལམ་ཡར་རྒྱས་གཏོང་ཐུབ་རྒྱུར་གདེང་ཚོད་སླེབས་ཡོད་པ་རེད་འདུག། I wouldn't call it his secret agenda, but དེ་ནི་ཁོང་གི་གསང་བའི་ལས་དོན་རེད་ཟེར་ནས་ངས་བཤད་ཀྱི་མེད། ངས་ཁོང་དང་པོ་ཐུག་དུས་ནས་བཟུང་ཁོང་གིས་འབྲེལ་ལམ་ཡར་རྒྱས་གཏོང་རྒྱུའི་འདོད་པ་ཡོད་པ་ཤེས་ཀྱི་ཡོད། ད་རེས་ཁོང་ལ་རྒྱལ་ཁ་ཆེན་པོ་ཐོབ་པར་བརྟེན། ལས་དོན་དེ་བྱེད་རྒྱུར་གདེང་ཚོད་སླེབས་པ་རེད། དེ་སྔོན་ཁོང་ལག་པ་བསྡམས་ནས་བསྡད་ཡོད་རེད། གང་ཡིན་ཟེར་ན། ཁོང་གི་ཕྱི་སྲིད་བློན་ཆེན་དང་དམག་དཔོན་གཙོ་བོ་རྣམས་མཁྲེགས་འཛིན་པ་ཡིན་དུས་གོ་སྐབས་ཞེ་དྲག་ལྷག་མེད་རེད། གྷི་རི་སིའི་སྲིད་བློན་མི་ཚོ་ཊ་ཀིས་ལ་འོས་བསྡུའི་ལམ་ནས་རྒྱབ་སྐྱོར་དང་དབང་ཆ་ཐོབ་པ་ལྟར་ཕྱི་སྲིད་བློན་ཆེན་གསར་པ་བསྐོ་གཞག་བྱས་ཡོད་པ་རེད། ཐུར་ཁེའི་སྲིད་འཛིན་རེ་སེབ་ཐ་ཡིབ་ཨེར་དོ་ཝན་ལ་ཕྱི་ཟླ་5པར་འོས་བསྡུའི་རྒྱལ་ཁ་བསྐྱར་དུ་ཐོབ་པའི་རྗེས་ལ། ཕྱི་སྲིད་བློན་ཆེན་མི་གསར་པ་བསྐོས་པ་ཁོང་ནི་ཕྱི་འབྲེལ་མི་སྣ་འཇོན་ཐང་ཅན་པོར་བརྩི་གི་ཡོད་པ་རེད། གནད་དོན་དབྱེ་ཞིབ་པ་འགའ་ཞིག་གིས་འོས་བསྡུ་ཚར་བའི་རྗེས་ལ་སྲིད་འཛིན་ཨེར་དོ་ཝན་གྱི་རྒྱབ་སྐྱོར་བའི་ཁྲོད་དུ་ཡོངས་གྲགས་ཆེ་བའི་རྒྱལ་གཅེས་རིང་ལུགས་ཀྱི་སྤོམ་བཤད་རྣམས་རྒྱབ་ཏུ་བཞག་ནས་གྷི་རི་སི་ལ་ཡ་ལན་དང་རྣམ་འགྱུར་ཡག་པོ་བསྟན་ཐུབ་ཀྱི་རེད་ཅེས་བརྗོད་འདུག། The new government, of course, ཐུར་ཁེའི་གཞུང་གསར་པས་དང་ལེན་སྔར་ལས་ལྷག་པ་བྱ་རྒྱུ་རེད། གནད་དོན་སེལ་མི་ཐུབ་པ་རྣམས་མུ་མཐུད་རྒྱུ་རེད་དྲན་གྱི་ཡོད། འོན་ཀྱང་སྤོམ་བཤད་རྣམས་ཤུགས་ཆུང་དུ་འགྲོ་རྒྱུ་རེད། གྷི་རི་སི་དང་ཐུར་ཁེའི་མཚོ་དམག་གཉིས་ཀྱི་བདག་དབང་རྩོད་པ་ལྷག་སའི་ཨེ་ཇི་ཡན་མཚོ་དང་མེ་ཌི་ཊེ་རེ་ནི་ཡན་མཚོ་ཁུལ་དུ་རྡོ་སྣུམ་སོགས་གཏེར་ཁ་ཡོད་མིན་འཚོལ་གྱི་ཡོད་པ་རེད་ལ། ད་དུང་སི་པྲ་སི་གླིང་ཕྲན་ནི་གྷི་རི་སི་དང་ཏུར་ཀིའི་ཕྱོགས་གཏོགས་ཀྱི་ས་གནས་སྤྱི་ཚོགས་ལ་དུམ་བུར་ཕྱིན་ཡོད་པ་ནི་འགལ་ཟླ་དང་བློ་འཚབ་ཡོད་པའི་གནད་དོན་གཞན་ཞིག་ཡིན་པ་རེད། དབྱེ་ཞིབ་པས་ཟེར་ན། རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ཡར་རྒྱས་ཕྱིན་པ་ཡིན་ན། ཨ་མི་རི་ཀས་ཐུར་ཁེ་ལ་མཁའ་དམག་གནམ་གྲུ་བཙོང་རྒྱུའི་འགོག་རྐྱེན་སེལ་ཐུབ་ཀྱི་ཡོད་པ་རེད། ད་ཕན་ཨ་མི་རི་ཀས་ཚོང་འབྲེལ་དེ་བཀག་དགོས་པའི་རྒྱུ་མཚན་ནི། བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མི་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་བློ་འཚབ་ཡོད་པར་ཐུག་ཡོད་འདུག། ལོ་རྒྱུས་ནང་ཁྱིམ་མཚེས་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ཡར་རྒྱས་བཏང་ཐབས་ཐེངས་ཁ་ཤས་བྱས་པ་རྣམས་ལམ་ལྷོང་བྱུང་མེད་པར་བརྟེན། དབྱེ་ཞིབ་པས་ཐེངས་འདིའི་འབྲེལ་ལམ་ཡར་རྒྱས་གཏོང་རྒྱུའི་འབད་བརྩོན་རྣམས་ དུས་ཡུན་ཇི་ཙམ་གནས་རྒྱུ་ཡིན་མིན་སྐོར་ལ་དྲི་བ་གཏོང་གི་ཡོད་པ་རེད། I mean, you see these wonderful pictures coming out. ཁོང་ཚོས་པར་ནང་རྣམ་འགྱུར་ཡག་པོ་བསྟན་པ་ཁྱེད་རང་གིས་མཐོང་གི་རེད། ཚང་མ་གད་མོ་ཚད་ཚད་བྱས་པའི་པར་བརྒྱབ་པ་མཐོང་རྒྱུ་ཡོད་རེད། དེ་ནས་ཟླ་བ་3་ནས་6་གི་ནང་ཚུད་ལ་ཁོང་ཚོ་མ་མཐའི་ལངས་ཕྱོགས་ལ་ཕྱིར་ལོག་བྱས་སྲིད་པ་རེད། དེ་ནི་གཉེན་སྒྲིག་སྡུག་ཅག་ཆགས་པ་འདྲ་བོ་རེད། སྦྲང་རྩི་ལྟ་བུའི་དུས་ཚོད་རིང་ལ་སྐྱིད་པོ་ཡོད་པ་དང་དེའི་རྗེས་ལ་བཟའ་ཚང་གཉིས་སྔར་བཞིན་འབྲེལ་བ་མེད་པ་ཆགས་འགྲོ་རྒྱུ་རེད། ཉེ་ཆར་སི་པུ་རས་གླིང་ཕྲན་ཐོག་ལ་ལམ་ཀ་བཟོ་རྒྱུའི་ལས་གཞིའི་སྐོར་དང་ཐུར་ཁེ་ཡིས་མེ་ཌི་ཊེ་རེ་ནི་ཡན་མཚོ་ཐོག་ལ་ནུས་ཤུགས་འདོན་རྒྱུའི་ལས་གཞི་གསར་པ་ཁྱབ་བསྒྲགས་བྱས་པའི་རྗེས་ལ་རྒྱལ་ཁབ་གཉིས་བར་ལ་བློ་འཚབ་བྱུང་ཡང་འགོ་ཁྲིད་གཉིས་ཀྱིས་ཁོང་ཁྲོ་ལངས་པའི་འགྲེལ་བརྗོད་དང་བཀའ་མོལ་མི་གསུང་རྒྱུ་བྱས་པར་བརྟེན་རེ་བ་བྱེད་ཆོག་པའི་རྟགས་ཐོན་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་ཡོངས་ཚོགས་ཆེན་སྤྱི་ཟླ་10་པར་འཚོགས་པའི་སྐབས་སུ་ཟུར་དུ་སྲིད་བློན་མི་ཚོ་ཊ་ཀིས་དང་སྲིད་འཛིན་ཨེར་དོ་ཝན་གཉིས་མཇལ་འཕྲད་གནང་རྒྱུ་ཡིན་པ་མ་ཟད། དབྱེ་ཞིབ་པས་ཟེར་ན་ལོ་མཇུག་ལ་འགོ་ཁྲིད་གཉིས་ཀྱིས་གྷི་རིས་རུ་ཚོགས་ཆེན་འཚོགས་རྒྱུ་དམིགས་ཡུལ་བཟུང་ཡོད་རེད་ཅེས་བརྗོད་འདུག། ཌོ་རི་ཡན་ཇོན་སི་གིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཨོ་སི་ཁྲི་ལི་ཡ་ཡིས་ད་ལོའི་སྤྱི་ཟླ་10་པའི་ཚེས་14་ཉིན་ལ་གདོད་མའི་མི་རིགས་ངོས་འཛིན་ཡོང་བའི་རྩ་ཁྲིམས་བསྐྱར་བཅོས་ལ་འོས་བསྡུ་བྱ་རྒྱུ་ཡིན་པ་དང་། དེ་བཞིན་དུ་རྒྱལ་ཁབ་དེ་ཡིས་གདོད་མའི་མི་རིགས་ཚོས་སོ་སོ་ཡི་སྐད་ཡིག་བསྐྱར་གསོ་བྱ་རྒྱུ་དེ་གལ་འགངས་ཆེན་པོ་རུ་བརྩིས་ཏེ། ལོ་མང་རིང་ལ་འབད་བརྩོན་བྱས་པ་བརྒྱུད་སྐད་ཡིག་བསྐྱར་གསོའི་ལས་དོན་ལ་གྲུབ་འབྲས་མངོན་གསལ་སོན་ཡོང་གི་ཡོད་པའི་སྐོར་ཕུན་ཚོགས་ལྷུན་གྲུབ་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། ཨོ་སི་ཁྲི་ལི་ཡ་ཡི་སྲིད་བློན་ཨན་ཐོ་ནི་ཨལ་བྷ་ནི་སི་མཆོག་གིས་རེས་གཟའ་ལྷག་པའི་ཉིན་ལ་གསུངས་དོན། ཟླ་བ་10་པའི་ཚེས་14་ཉིན་ལ་རྩ་ཁྲིམས་ལ་ལོ་རྒྱུས་རང་བཞིན་ལྡན་པའི་བསྐྱར་བཅོས་ཀྱིས་ཨོ་སི་ཁྲི་ལི་ཡ་ཡི་གདོད་མའི་མི་རིགས་ལ་ངོས་འཛིན་ཡོང་བའི་འོས་བསྡུ་བྱ་རྒྱུ་ཡིན་པ་རེད། Change supported by more than 80% of Indigenous Australians. ཨོ་སི་ཁྲི་ལི་ཡ་ཡི་གདོད་མའི་མི་རིགས་བརྒྱ་ཆ་80་ལྷག་གིས་འགྱུར་བ་དེ་ལ་མོས་མཐུན་ཡོད་པ་དང་། ང་ཚོ་མི་ཚང་མ་རྩ་ཁྲིམས་ཀྱི་སྒྲོམ་གཞི་ཡི་ནང་ནས་ཨོ་སི་ཁྲི་ལི་ཡ་ཡི་གདོད་མའི་མི་རིགས་ལ་ངོས་འཛིན་དང་ལོ་རྒྱུས་ངོས་ལེན་གནང་བའི་ཐབས་ལམ་ཞིག་ཡིན་པ་རེད། དེ་ནི་ཁོ་ཚོ་ཡི་འཚོ་བ་དང་མ་འོངས་པ་ལ་བཟང་ཕྱོགས་ཀྱི་ནུས་པ་འདོན་ཐུབ་པར་ངོས་འཛིན་བྱེད་སྟངས་ཤིག་ཀྱང་ཡིན་པ་རེད། རྩ་ཁྲིམས་བསྐྱར་བཅོས་ཀྱི་ལས་འགུལ་སྣེ་ཁྲིད་པས་བརྗོད་དོན་ལྟར་ན། ཁོ་ཚོ་ཡི་འཚོ་ཐབས་ལ་ལེགས་བཅོས་ཡོང་གི་ཡོད་པའི་རྒྱུ་མཚན་གྱིས། གདོད་མའི་མི་རིགས་མང་ཆེ་བས་དེ་དོན་རྒྱབ་སྐྱོར་ཤུགས་ཆེ་ཡོད་པ་རེད། ཆེས་མཐོ་ཡི་ལུས་རྩལ་མནའ་འབྲེལ་ཚོགས་པ་ཁག་དང་བཟོ་ཚོང་ཁང་ཆེན་པོ། རོགས་སྐྱོར་ཚོགས་པ་ཁག་གིས་བསྒྱུར་བཅོས་དེ་ལ་རྒྱབ་སྐྱོར་ཡོད་ཀྱང་། གནད་དོན་འདི་ཡོངས་གྲགས་ཀྱི་ཐོག་ནས་བགྲོ་གླེང་བྱེད་སྐབས་བསམ་ཚུལ་མི་མཐུན་པ་ཡང་ཡོང་གི་ཡོད་ཅིང་། དེ་དོན་ངོ་རྒོལ་བྱེད་མཁན་ཁག་ཅིག་གིས་བྱེད་བབ་དེ་ལ་བརྟེན་ནས་ཨོ་སི་ཁྲི་ལི་ཡ་ཡི་ནང་རིགས་རྒྱུད་དབྱེ་འབྱེད་ཀྱི་གནད་དོན་དང་འབྲེལ་ནས་རྒྱལ་ཁབ་ཁ་བྲལ་ཆགས་ཉེན་ཡོད་པའི་བློ་འཚབ་ཡོང་གི་ཡོད་པ་རེད། དེ་བཞིན་དུ་ཨོ་སི་ཁྲི་ལི་ཡ་ནི་འཛམ་གླིང་ཐོག་ཡུལ་མི་ཡི་སྐད་རིགས་རྩ་མེད་འགྲོ་བར་ཚད་མཐོ་ཤོས་ཀྱི་རྒྱལ་ཁབ་གྲས་ཤིག་ཡིན་པ་རེད། ཡོ་རོབ་པས་ཨོ་སི་ཁྲི་ལི་ཡ་ལ་མི་སེར་སྤེལ་ཡུལ་གྱི་དབང་སྒྱུར་བྱེད་པའི་དུས་སྐབས་དེ་ལ། ཡུལ་གྲུ་དེ་ལ་གདོད་མའི་མི་རིགས་ཀྱི་སྐད་རིགས་མི་འདྲ་བ་250་དང་ཡུལ་སྐད་800་ལྷག་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། རྒྱལ་ཁབ་འདིའི་གདོད་མའི་མི་རིགས་ཚོས་སོ་སོ་ཡི་སྐད་ཡིག་བསྐྱར་གསོ་བྱ་རྒྱུ་དེ་གལ་འགངས་ཆེན་པོ་ལ་བརྩི་གི་འདུག། ལོ་ངོ་མང་པོ་ཡི་རིང་ལ་གོང་འོག་ཚང་མས་འབད་བརྩོན་བྱས་པར་བརྟེན་ནས། སྐད་རིགས་བསྐྱར་གསོ་ཡི་ལས་དོན་ལ་གྲུབ་འབྲས་མངོན་གསལ་སོན་ཡོང་གི་ཡོད་པ་རེད། རང་དབང་སློབ་གྲྭ་དེ་ན་ནིང་ལོ་ལ་སློབ་དུས་འགོ་ཚུགས་དུས། སློབ་གྲྭ་དེ་ཐོག་མར་དབུ་འབྱེད་གནང་དུས་ཀྱི་སློབ་ཕྲུག་16་ལས་ལྡབ་བཞི་ཡིས་ཇེ་མང་དུ་ཕྱིན་འདུག། སློབ་ཕྲུག་ཚོ་བདུན་ཕྲག་རེ་རེ་ལ་གྲོང་གསེབ་ཁག་ཏུ་ཕྱིན་ནས་ཁོ་ཚོ་དང་རྒྱལ་ཁབ་བར་གྱི་འབྲེལ་ལམ་ཐད་ལ་རྒྱུས་ལོན་བྱེད་ཀྱི་ཡོད་པ་རེད། དོན་དག་དེ་ནི་གདོད་མའི་མི་རིགས་ཚོའི་བསམ་བློ་ཡི་ཐོག་ནས་ངོས་འཛིན་གཅིག་གྱུར་ཆགས་བཞིན་པའི་འགག་རྩ་ཞིག་ཡིན་པ་རེད། Just listen to our children and our teachers conversing in our language. It's very special. སོ་སོ་ཡི་ཕྲུ་གུ་ཚོ་དང་དགེ་རྒན་ཚོས་ང་རང་ཚོ་སོ་སོ་ཡི་སྐད་ཆ་ཡི་ཐོག་ནས་ཁ་བརྡ་བྱེད་པར་ཉན་དུས་དངོས་གནས་དྲང་གནས་ཧ་ལས་པ་ཞིག་རེད། དུས་ཡུན་ཐུང་ཐུང་ཞིག་གི་ནང་ལ་སོ་སོ་ཡི་དམིགས་ཡུལ་འདི་འདྲ་ལེགས་འགྲུབ་བྱུང་ཐུབ་པ་དེ་ཧ་ཅང་དགའ་པོ་བྱུང་། ང་ཚོ་ཡི་རྒན་རབས་པ་ཚོར་ཡང་འདི་འདྲའི་ཉམས་སྣང་ཡོང་གི་འདུག། ལོ་ངོ་མང་པོ་ཡི་རིང་ལ་བཙན་དབང་གི་སྒོ་ནས་གཤིས་ལུགས་བསྒྱུར་བཅོས་བཏང་བའི་རྐྱེན་གྱིས་ཡུལ་མི་ཡི་སྐད་རིགས་མང་པོ་ཞིག་རྩ་བརླག་ཕྱིན་ཚར་བ་རེད། 2021་ལོ་ཡི་མི་འབོར་ཞིབ་བཤེར་བྱས་པའི་གྲངས་ཐོ་གསར་ཤོས་ལྟར་ན། ཨོ་སི་ཀྲི་ལི་ཡ་ཡི་གདོད་མའི་མི་རིགས་ཀྱི་ནང་ནས་སོ་སོ་ཡི་ཁྱིམ་དུ་སོ་སོ་ཡི་སྐད་དང་ཡུལ་སྐད་ཤོད་མཁན་བརྒྱ་ཆ་9.5་ཙམ་ལས་མེད་པ་རེད། ལོ་མང་རིང་ལ་ཁོང་ཚོ་གནས་སྡོད་བྱེད་སའི་གཞིས་ཆགས་ཁག་ཏུ་སོ་སོ་ཡི་མེས་པོ་ཡི་སྐབས་ནས་བརྒྱུད་ཡོང་བའི་སྐད་ཆ་ཤོད་པ་རྒྱུ་མཚན་དུ་བྱས་ནས་མཐོང་ཆུང་བརྙས་བཅོས་དང་དབྱེ་འབྱེད་ཀྱི་དཀའ་ངལ་འཕྲད་ཡོད་པ་རེད། རེ་ཨིག་རེ་ལགས་ནི་ད་ར་ཝ་གི་སྐད་རིགས་བཤད་ཤེས་མཁན་ཉུང་ཤས་ཡོད་པའི་ནང་གི་གཅིག་རེད། ད་ར་ཝ་གི་སྐད་ཅེས་པ་ནི་1770་ཐམ་པ་ལོར་དབྱིན་ཇི་ཡི་མྱུལ་ཞིབ་བརྟག་དཔྱད་བྱེད་མཁན་ཇེམ་སི་ཁུག་ལགས་ཨོ་སི་ཁྲི་ལི་ཡ་ལ་ཐོག་མར་འབྱོར་དུས་ཁོང་གིས་ཐོས་པའི་སྐད་རིགས་དང་པོ་དེ་ཡིན་པ་རེད། རེ་ཨིག་རེ་ལགས་ཀྱིས་བརྗོད་དོན་ལ། ད་ཆ་གུ་ཇག་ག་ཐེབས་རྩའི་རིགས་གཉེར་བཞིན་པའི་ད་ར་ཝ་གི་སྐད་ཡིག་བསྐྱར་གསོ་ཡི་ལས་གཞི་དེའི་དགོས་མཁོ་ཇེ་ཆེ་ནས་ཇེ་ཆེ་རེད་ཅེས་བརྗོད་འདུག། To date, we're in about 45 schools. ད་ལྟའི་བར་དུ་ང་ཚོ་སློབ་གྲྭ་ཁག་45འི་ནང་དུ་ལས་གཞི་དེ་སྤེལ་ཡོད། མ་འོངས་པའི་ལོ་ངོ་བཞི་ཡི་རིང་ལ་སློབ་ཕྲུག་6000་ལ་ཁྱབ་ཐུབ་པ་ཞུ་གི་ཡིན། ད་ར་ཝ་གི་སྐད་ཡིག་དགེ་རྒན་ཚོ་ལོ་ངོ་གཅིག་གི་རིང་ལ་སློབ་ཕྲུག་གི་དུས་ཚོད་དེ་ཆུ་ཚོད་1000་ཐམ་པ་བཟོ་ཐུབ་པ་བྱ་གི་ཡིན་ཞེས་བརྗོད་འདུག། རེ་ཨིག་རེ་ལགས་ཀྱིས་བརྗོད་དོན་ལ། སྔས་མ་དང་བསྡུར་ན་མི་ཚོ་ཡི་བསམ་བློ་ལ་འགྱུར་ལྡོག་ཆེན་པོ་ཕྱིན་པ་རེད། གདོད་མའི་མི་རིགས་མ་ཡིན་པའི་མི་ཚོ་ཡིས་ཁོ་ཚོ་ལ་བརྗོད་དོན་བྱས་ན། གལ་སྲིད་ཁོ་ཚོ་ཡི་ཕྲུ་གུ་ཚོ་ལ་སྐད་རིགས་གཉིས་པ་ཞིག་སྦྱང་བཅུག་འདོད་ཡོད་ཚེ། ས་གནས་གདོད་མའི་མི་རིགས་ཀྱི་སྐད་ཡིག་སྦྱང་བཅུག་འདོད་ཡོད་ཅེས་བརྗོད་འདུག། གོང་ཞུས་ཀྱི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། 2024. ཨ་མི་རི་ཀའི་སྲིད་འཛིན་གཞོན་པ་ལྕམ་ཁ་མ་ལ་ཧ་རི་སི་ལགས་བདུན་ཕྲག་རྗེས་མར་ཨིན་རྡུ་ནི་ཤ་ཡི་རྒྱལ་ས་ཇ་ཀར་ཏ་ལ་ཕེབས་ནས། ལྷོ་ཤར་ཨེ་ཤི་ཡ་མནའ་འབྲེལ་རྒྱལ་ཁབ་ཚོའི་ལྷན་ཚོགས་ཐོག་ལ་མཉམ་ཞུགས་གནང་རྒྱུ་ཡིན་པ་མ་ཟད། ཨེ་ཤི་ཡ་ཤར་མའི་ལྷན་ཚོགས་ཐོག་ལ་མཉམ་ཞུགས་གནང་སྟེ། འབར་མའི་ཉམས་ཉེན་དང་ལྷོ་རྒྱ་ནག་རྒྱ་མཚོ་ཡི་རྩོད་རྙོག་དེ་བཞིན་ཨུ་རུ་སུ་དང་ཡུ་ཁུ་རེན་བར་གྱི་དམག་འཁྲུག་སོགས་ཀྱི་སྐོར་ལ་བཀའ་མོལ་གནང་འཆར་རེད་འདུག། ན་ནིང་ལོར་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ལྕམ་ཁ་མ་ལ་ཧ་རི་སི་ལགས་ལྷོ་ཤར་ཨེ་ཤི་ཡ་ནང་དུ་ཕེབས་དུས། པེ་ཅིན་གཞུང་ལ་བརྡ་ལན་སྤྲོད་པའི་ཚུལ་དུ། ཧྥི་ལི་ཕིན་གྱི་ཕ་ལ་ཝན་གླིང་ཕྲན་ཐོག་ལ་གཏམ་བཤད་གནང་མྱོང་བ་དང་། གླིང་ཕྲན་དེ་ནི་ལྷོ་རྒྱ་ནག་རྒྱ་མཚོ་ཡི་རྩོད་གཞི་ཅན་གྱི་གླིང་ཕྲན་ཁག་དང་སྤྱི་ལེ་330་ཙམ་ལས་མེད་ས་ཡི་ཐག་ཉེ་ས་ཞིག་ལ་ཆགས་ཡོད་པ་རེད། ལྕམ་ཁ་མ་ལ་ཧ་རི་སི་ལགས་བདུན་ཕྲག་རྗེས་མར་ཨིན་རྡུ་ནི་ཤ་ཡི་རྒྱལ་ས་ཇ་ཀར་ཏ་ལ་ཕེབས་ནས། ལྷོ་ཤར་ཨེ་ཤི་ཡ་ཡི་མནའ་འབྲེལ་རྒྱལ་ཁབ་ཚོའི་དབུ་ཁྲིད་ཁག་དང་ལྷན་དུ་ལྷོ་རྒྱ་ནག་རྒྱ་མཚོ་ཡི་གལ་ཆེའི་རང་བཞིན་སྐོར་ལ་བགྲོ་གླེང་གནང་རྒྱུ་རེད་འདུག། རྒྱ་ནག་དང་ཐའེ་ཝན། དེ་བཞིན་ཨེ་ཤི་ཡ་ཤར་མའི་མཐུན་ཚོགས་ཀྱི་ཚོགས་ཞུགས་རྒྱལ་ཁབ་བཞི་པོ་སྟེ། ཝེ་ནམ་དང་ཧྥི་ལི་ཕིན། མ་ལེ་ཤི་ཡ། བྷུ་རུ་ནའི་བཅས་ཀྱི་བར་ལ་མཚོ་ཁུག་དེ་དང་འབྲེལ་ནས་མངའ་ཁོངས་རྩོད་རྙོག་ཆགས་ཡོད་པ་རེད། སྲིད་འཛིན་གཞོན་པས་ཇ་ཀར་ཏ་གི་ཚོགས་འདུ་ཐོག་ལ་ལྷོ་རྒྱ་ནག་རྒྱ་མཚོ་ཡི་གནད་དོན་སྐོར་ལ་གླེང་སློང་གནང་རྒྱུ་རེད། གཞན་ང་ཚོས་རྒྱ་མཚོ་ཡི་རང་དབང་དང་ཞི་བའི་ཐབས་ལམ་བརྒྱུད་ནས་རྩོད་རྙོག་ཐག་གཅོད་བྱ་རྒྱུ། དེ་བཞིན་རྒྱལ་སྤྱིའི་འགྲུལ་སྐྱོད་རང་དབང་ལ་སོགས་པའི་སྒྲིག་ཁྲིམས་ལ་རྒྱབ་སྐྱོར་ཡོད་པ་དེ་བསྐྱར་དུ་ནན་བརྗོད་གནང་རྒྱུ་རེད། གཞན་ཡང་དེང་སང་འབར་མའི་རྒྱལ་ཁབ་ཀྱི་ཉམས་ཉེན་དེ་བརྗོད་གཞི་གཙོ་བོ་ཞིག་ཏུ་ཆགས་རྒྱུ་ཡིན་པ་དང་། 2021་ལོར་རྒྱལ་ཁབ་གང་དེར་དམག་གི་སྲིད་འགྱུར་ལངས་ནས་ད་བར་མི་སེར་སྟོང་ཕྲག་མང་པོ་ཡི་ཚེ་སྲོག་ཤོར་ཡོད་པ་མ་ཟད། མི་ས་ཡ་མང་པོ་ལ་སྡོད་གནས་མེད་པ་ཆགས་ཡོད་པ་རེད། ཨེ་ཤེ་ཡ་ཤར་མའི་མཐུན་ཚོགས་ཀྱི་ཚོགས་ཞུགས་རྒྱལ་ཁབ་ཡོད་ཚད་ལ་དམངས་གཙོའི་ལམ་ལུགས་བསྐྱར་གསོ་ཡོང་ཐུབ་མེད་པ་དང་། ཨ་རི་ཚུད་པའི་རྒྱལ་སྤྱིའི་ཉེས་ཆད་བཅད་པ་ལ་བརྟེན་ནས་ཕན་ཐོགས་ཆེན་པོ་བྱུང་ཐུབ་མེད་པ་རེད། In Myanmar, འབར་མའི་ནང་ལ་ང་ཚོས་ངེས་པར་དུ་དྲག་པོ་དམག་གི་སྲིད་དབང་ལ་དྲག་སྤྱོད་མཚམས་འཇོག་བྱ་བཅུག་དགོས་པ་མ་ཟད། ཨེ་ཤེ་ཡ་ཤར་མའི་མཐུན་ཚོགས་ཀྱིས་གཏན་འབེབས་བྱས་པའི་དོན་ཚན་ལྔ་དེ་བཞིན་ལག་ལེན་དོན་ཐོག་འཁྱོལ་བའི་སྒོ་ནས་དམངས་གཙོའི་ལམ་སྲོལ་སླར་གསོ་ཡོང་རྒྱུར་ནན་སྐུལ་བྱ་དགོས་ཀྱི་འདུག། To support a return to democratic governance. ད་རིང་ལྕམ་ཁ་མ་ལ་ཧ་རི་སི་ལགས་ནས་ཨུ་རུ་སུས་ཡུ་ཁུ་རེན་ལ་བཙན་འཛུལ་བྱས་པའི་ཐད་ལ་ཡང་སྐྱོན་བརྗོད་བྱས་སྲིད་པ་དང་། གནད་དོན་དེའི་སྐོར་ལ་ད་ཕན་ཨེ་ཤེ་ཡ་ཤར་མའི་མཐུན་ཚོགས་ཀྱིས་འབར་མ་དང་ལྷོ་རྒྱ་ནག་རྒྱ་མཚོའི་གནད་དོན་ལ་དངོས་མཆོང་བྱས་པ་ནང་བཞིན། དམག་འཁྲུག་གི་མཇུག་འབྲས་ལ་བློ་འཚབ་ཡོད་པ་ཙམ་ལས་ཨུ་རུ་སུ་ལ་མངོན་སུམ་འཛེམ་མེད་ཀྱིས་སྐྱོན་བརྗོད་བྱེད་མྱོང་མེད་པ་རེད། ཡང་མི་འགའ་ཤས་ཤིག་གིས་ད་རེས་ཡུལ་དེ་ལ་ཕེབས་མཁན་དེ་སྲིད་འཛིན་གཞོན་པ་ལྕམ་ཁ་མ་ལ་ཧ་རི་སི་ཡིན་པ་ལས་སྲིད་འཛིན་བྷའི་ཌེན་མཆོག་མ་ཡིན་པའི་སྐོར་ལ་དོགས་སློང་བྱེད་དགོས་པ་རེད། Maybe it is a slap for Indonesia because, དེ་ཅིའི་ཕྱིར་ན་ཨིན་རྡུ་ནི་ཤི་ཡ་ལ་འགྲམ་ལྕག་ཞིག་གཞུས་པ་རེད། ཨིན་རྡུ་ནི་ཤི་ཡ་ཡིས་གོ་སྒྲིག་བྱས་པའི་ལྷན་ཚོགས་དེ་དོན་དངོས་ཐོག་ལ་ཨེ་ཤེ་ཡ་ཤར་མ་དང་ཞི་བདེ་རྒྱ་མཚོའི་གླེང་སྟེགས་ཤིག་རེད། ཨ་མི་རི་ཁ་དེའི་ནང་དུ་མཉམ་ཞུགས་བྱེད་ཀྱི་མ་རེད། ཟླ་བ་འདིའི་ནང་ལ་ཨིན་རྡུ་ནི་ཤི་ཡ་ཡི་རྒྱལ་ས་ཇ་ཀར་ཏ་ནི་འཛམ་གླིང་ཐོག་ལ་ཁོར་ཡུག་འབག་བཙོག་ཐེབས་ས་ཚབས་ཆེ་ཤོས་ཀྱི་གྲོང་ཁྱེར་གྲས་སུ་ཚུད་ཡོད་པ་དང་། ད་ལྟ་ཨིན་རྡུ་ནི་ཤི་ཡ་གཞུང་གིས་དུག་རླངས་ཕྱིན་པའི་གནད་དོན་སྐོར་ལ་གདོང་ལེན་བྱེད་བཞིན་ཡོད་སྟབས། ཁོར་ཡུག་འབག་བཙོག་གི་གནད་དོན་དེ་ཡང་ད་རིང་གི་ལྷན་ཚོགས་ཐོག་ལ་གླེང་སློང་བྱུང་སྲིད་པ་རེད་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཕ་སི་ཝ་ཏི་ཁ་སི་ཝ་ར་གིས་བཏང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། དེ་རིང་གི་ང་ཚོའི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་གོང་ལ་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། རེས་གཟའ་ཕུར་བུ་ཉིན་ལ་ཨ་མི་རི་ཁའི་མངའ་སྡེ་བྱང་ཁ་རོ་ལའི་ན་ནང་དུ་ཨ་དཱ་ལི་ཡ་ཞེས་པའི་རླུང་འཚུབ་བརྒྱབ་སྟེ་དྲག་ཆར་ཤུགས་ཆེན་པོ་བབས་ཡོད་པ་དང་། ཉིན་གཅིག་གི་གོང་དེ་ཨ་མི་རི་ཁའི་ལྷོ་ཕྱོགས་ཧྥ་ལོ་རི་ཌ་མངའ་སྡེ་ནང་དུ་ཡང་རྒྱ་མཚོ་ཡི་རླུང་འཚུབ་ཆེན་པོ་བརྒྱབ་སྟེ་ས་གནས་ཀྱི་དུད་ཚང་500000་ཙམ་ལ་གློག་ཆད་ཡོད་པ་མ་ཟད། རླུང་འཚུབ་དང་དྲག་ཆར་གྱི་རྐྱེན་པས་མོ་ཊ་བརྡབ་སྐྱོན་བྱུང་བའི་དོན་རྐྱེན་ཁྲོད་དུ་ཉུང་མཐའ་ཡང་མི་གཉིས་འདས་གྲོངས་སུ་ཕྱིན་འདུག། རླུང་འཚུབ་དེ་རིམ་བཞིན་ཁྱིམ་མཚེས་མངའ་སྡེ་ཇོར་ཇ་ནང་དུ་སླེབས་ཡོད་པ་དང་། ལྷོ་ཁ་རོ་ལའི་ན་ནང་དུ་ཡང་རླུང་འཁོར་དྲག་པོ་ཐེངས་གཅིག་བྱུང་འདུག། ཚོད་དཔག་བྱས་པ་ལྟར་ན་རིང་མིན་རེས་གཟའ་ཉི་མའི་ཉིན་ལ་རླུང་འཚུབ་དེ་སྦར་མུ་ཌ་ནང་དུ་སླེབས་རྒྱུ་རེད་འདུག། རེས་གཟའ་ཕུར་བུ་ཉིན་ལ་ལྷོ་ཨ་ཧྥེ་རི་ཁ་ནང་གི་ཇོ་ཧ་ནེ་སི་སྦུར་གྱི་གྲོང་ཁྱེར་དཀྱིལ་ཁུལ་གྱི་འཛུགས་སྐྲུན་ཞིག་ལ་མེ་སྐྱོན་བྱུང་ནས། ད་ཕན་མི་73་གྱི་ཚེ་སྲོག་ཤོར་ཡོད་པ་དང་། ཉུང་མཐའ་ཡང་མི་52་ལ་རྨས་སྐྱོན་བྱུང་འདུག། ཛ་དྲག་ཞབས་ཞུ་སྡེ་ཚན་གྱི་མགྲིན་ཚབ་པས་ཨེག་སི་དྲ་ཚིགས་སུ་མི་རྐྱེན་འདས་ཕྱིན་པའི་གནས་ཚུལ་ཕྱིར་བསྒྲགས་བྱས་ཏེ། ད་ལྟ་སྲོག་སྐྱོབ་ཀྱི་ལས་དོན་ཚ་ཚ་འུར་འུར་སྤེལ་བཞིན་ཡོད་ཅིང་། མེ་སྐྱོན་དེ་ནི་ཐོ་རེངས་ཙམ་ལ་བྱུང་ཡོད་པ་དང་། མེ་སྐྱོན་འབྱུང་སའི་འཛུགས་སྐྲུན་དེ་ནི་སྡོད་གནས་ངེས་གཏན་མེད་པའི་ཡུལ་གྱར་བ་ཚོའི་བསྡད་ས་ཞིག་ཡིན་ཞིང་། ད་ཕན་མེ་སྐྱོན་བྱུང་བའི་རྒྱུ་རྐྱེན་ད་དུང་གསལ་ཁ་མེད་པ་རེད། བྱང་ཀོ་རི་ཡ་ཡི་གཞུང་འབྲེལ་གསར་ཁང་གིས་རེས་གཟའ་ཕུར་བུ་ཉིན་ལ་ལྷོ་ཁོ་རི་ཡ་ཡོངས་རྫོགས་བཙན་བཟུང་བྱ་རྒྱུ་ལ་དམིགས་ནས་དམག་སྦྱོང་གཞི་རྒྱ་ཆེན་པོ་ཞིག་སྤེལ་འཆར་ཡོད་པ་ཐེངས་དང་པོ་ཕྱིར་བསྒྲགས་བྱས་པ་དང་། དེ་ནི་ཨ་མི་རི་ཁ་དང་ལྷོ་ཁོ་རི་ཡ་གཉིས་ཀས་ཉིན་གྲངས་11་རིང་གི་འགོག་སྲུང་དམག་སྦྱོང་སྤེལ་ཚར་མ་ཐག་གསལ་བསྒྲགས་སྤེལ་ཡོད་པ་ཞིག་དང་། འདས་པའི་ལོ་ཤས་རིང་ལ་དམག་སྦྱོང་གཞི་རྒྱ་ཆེ་ཤོས་དེ་ཡིན་པ་རེད། ཨ་མི་རི་ཁ་དང་ལྷོ་ཁོ་རི་ཡ་གཉིས་ཀྱིས་བྱང་ཀོ་རི་ཡ་ཡི་རྡུལ་ཕྲན་མཚོན་ཆ་ལ་འགོག་རྒོལ་བྱེད་ཕྱོགས་ཐད་ནས་སྦྱོང་བརྡར་ཐེངས་བཅུ་གྲངས་འགའ་ཤས་བྱས་མྱོང་བ་རེད། དེ་བཞིན་དུ་ཉིན་དེ་ག་རང་ལ་ལྷོ་ཁོ་རི་ཡ་ཡི་ཇུས་འདོན་དམག་དཔོན་ཁིམ་སུམ་ཅུང་གིས་ཨ་རི་ཡི་འཐབ་ཇུས་སྐོར་གྱི་དམག་སྤྱི་ཆེན་པོ་ཨན་ཐོ་ནི་ཁ་ཐན་ལ་སྣེ་ལེན་བྱས་ཏེ། བྱང་ཀོ་རི་ཡ་ཡི་རྡུལ་ཕྲན་མཚོན་ཆའི་སྡིགས་སྐུལ་ལ་གདོང་ལེན་བྱ་ཆེད། རྒྱལ་ཁབ་ཕྱོགས་གཉིས་བར་སྔར་ལས་ལྷག་པར་མཉམ་ལས་ཟབ་མོ་བྱ་རྒྱུའི་ཁས་ལེན་གནང་འདུག། རེས་གཟའ་ལྷག་པའི་ཉིན་ལ་དབྱིན་སྐད་དུ་སུ་ཕར་མུན་ཞེས་པའམ་བོད་སྐད་དུ་རིམ་འདས་ཟླ་བ་ཞེས་པ་གྷི་རི་སིའི་རྒྱལ་ས་ཨེ་ཐེན་སི་ལ་ཡོད་པའི་ཕར་སའི་ཏན་ལྷ་ཁང་སྟེང་གི་བར་སྣང་མཁའ་དབྱིངས་སུ་ཤར་ཡོད་པ་དང་། དབྱིན་སྐད་དུ་བྷུ་ལུ་ཞེས་པ་དེ་ཚོན་མདོག་སྔོན་པོ་ལ་གོ་གི་མེད་པར། དེ་ནི་ཟླ་བའི་གོ་ལ་དང་སའི་གོ་ལ་བར་གྱི་བར་ཐག་འགྱུར་ལྡོག་འགྲོ་བའི་ཁྲོད་དུ་ཕན་ཚུན་བར་ཐག་ཉེ་ཤོས་སུ་སླེབས་པའི་ཉ་གང་ཟླ་བ་ལ་གོ་དགོས་པ་རེད། སྐབས་དེ་དུས་ཀྱི་ཟླ་བ་ནི་ནམ་རྒྱུན་གྱི་ཟླ་བ་ལས་7%་ཙམ་གྱིས་ཆེ་བ་མཐོང་དགོས་པ་མ་ཟད། ཟླ་བ་གཅིག་གི་དུས་ཡུན་ནང་དུ་ཉ་གང་ཟླ་བ་ཐེངས་གཉིས་ཤར་བ་དེ་ལ་ཟེར་དགོས་པ་རེད། ད་རེས་ཧ་ལས་པ་མཐོང་དཀོན་པོ་ཡིན་པའི་རིམ་འདས་ཟླ་བ་དང་ཟླ་བ་སྔོན་པོ་གཉིས་དུས་གཅིག་ལ་ཤར་བའི་བརྗིད་ཉམས་དེ་ནི། དཀྱིལ་ཤར་ཡུལ་གྲུ་ཁག་དང་ཡོ་རོབ། ཨེ་ཤི་ཡ་གླིང་ཆེན། དེ་བཞིན་བྱང་ཨ་མི་རི་ཀའི་རྒྱལ་ཁབ་ཁག་གི་མི་ཚོས་ལྟད་མོ་ལ་རོལ་ཐུབ་པ་བྱུང་འདུག་ཐེངས་རྗེས་མ་འདི་ལྟ་བུའི་རིམ་འདས་ཟླ་བ་ཤར་བའི་དུས་ཚོད་ནི་2037་ལོ་ལ་འཁེལ་དགོས་པ་རེད། མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུ་གྲུབ་པ་ཡིན། ང་ཚོའི་དྲ་རྒྱའི་ཁ་བྱང་www.voatibetan.com་བརྒྱུད་ནས་ཉིན་རེའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ཆ་ཚང་གསན་གཟིགས་གནང་ཐུབ་ཀྱི་ཡོད། ལྷན་རྒྱས་ནས་གསན་གཟིགས་གནང་བར་ཐུགས་རྗེ་གནང་།